ཅིག་ཡིན། ནམ་རྒྱུན་ཡིན་ན་མི་ལ་ཕར་སློབ་གསོ་རྒྱག་གི་ཡོད། ཡིན་ནའི་ད་རེས་སྤོ་ལགས་ཁོང་ལ་གཟིགས་དང་། བྱ་སྤྱོད་ངོ་མའི་ཐོག་ནས་ང་དངོས་གནས་སློབ་གསོ་གྲ་མང་ཐེབས་སོང་ང་། ལྷན་རྒྱས་གཟིགས་དང་། ད་རེས་སྤོ་ལགས་ཀྱི་བྱ་སྤྱོད་ངོ་མའི་ཐོག་ནས་དངོས་གནས་མེ་ལོང་ནང་བལྟས་པ་ནང་བཞིན་ང་རའི་གཟུགས་བརྙན་དེ་གས་རྦད་དེ་མཐོང་སོང་ང་། ལྷན་རྒྱས་ཚོ། ང་ཚོ་ཡང་བསྐྱར་སྤྱི་ཚོགས་མེ་ལོང་ནང་གཅིག་གཟིགས་རོགས་གནང་། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ་ཅེས། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཅེས། ཨོཾ་མ་ཎི་པདྨེ་ཧཱུྃ། རྨོ་ལགས་ཀྱིས་རང་གི་དེ་ཞོག་དང་ཟེར་བ་རེད། པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་བུ། ལག་འཁྱེར་ཡོད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། རྨོ་ལགས་དེ་ལབ་ཉན་གར་འདུག་ལབ་སྟངས་གང་ལ་འགྲིག་མི་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ཡར་ལོངས། རང་ལོག་ཆུང་ཆུང་རེད་པ། ཡ་ཡ་ཨོཾ་མ་ཎི་ ཡོ་ཡོ་ཡོ་ཡོ། རྨོ་ལགས་དེ་བི། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཅོ་ཉལ་དེ་ག་རེ་ཞུས་འདུག་ཁོ་མོ་ཊ་མང་མ་འདི་ད་བོགས་མ་འདི་ད། དཀོན་མཆོག་གསུམ་སྒེའུ་ཁུང་ནང་དུ་གཡུག་བྱུང་ཨ། ཁྱོད་ལྟད་མོ་ལྟོས་ཨ་ཉེ། ཅོ་ཉལ་དེ་ག་རེ་འདུག་ད་ཡིན་ན་དཔེ་བསགས་ཤག་གེགས་ཅིག་རེད། གེགས་ཅིག་རེད། དེ་འདྲ་མིའི་ལག་པའི་ཟིན་ཐོ་ལ། ལྟོས་ཨ། ཡ་དེ་དེ་དེ། ཨ་ཙ་ཙ་ཙ། ཅོ་ག་རེ་ཡིན་ན་ག་རེ་ཡིན་ན། ཡ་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 ཡ། ཡ། ཅོ་ག་རེ་ཡིན་ན་ག་རེ་ཡིན། ཡ་ཡ་ཡ། ཨ་ཙ་ཙ། ཨོ་ཡ། ད་སྐྲ་མེད་པའི་ག་དེ་ང་རྐུབ་སྟེགས་སུ་ཉན་མི་ད། ད་དེ་ལེགས་ཙི་ལྷག་སོང་ཨ། ནང་ལ་ཕར་ལོག་མེ་ཡུ་ག་ཁྲུས་ད་ད་རུ་རེད་ངོ་། ཨོ་ཐུགས་རྗེ་ཆེ། ཨོ། ཁོ་ལྟད་མོ་ལྟོས་ཨ་ཉེ། བོགས་མ་དེ་ཉེ་ཨང་གྲངས་ཧ་གོ་སོང་ཉེ། དཀོན་མཆོག་གསུམ་ཉི་མ་གཅིག་ང་ཐུག་རེད། མ་ཎི་པདྨེ། ཡ་ཡ། ཝེ། མོ་ཊ་ནང་མིག་དང་དོ་པོ་མ་ལྟ། ཡོ། གལ་ཆེ་མ་རེད་ཨ། ག་རེ་གཏོང་དགོས་རེད། མོ་ཊ་སི་ཅི་རེད། དུས་ཚོད་ད་ག་རེ་འདུག་ལ། གལ་ནི་མ་རེད་མོ་ལ། ཡ། ཨ་ཙི། ངའི་ལག་པ། ཨ་ཙི་དེ་ཉོ་ད། ལོ། ཡ་ངའི་ལག་པ། ཨོ་ཙི་ལ་ད་དེ་ག་རེ། ད་ཡིན་ན་གེགས་ཅིག་རེད། ང་བྱ་ཤ། ད་དེ་ག་ཅིག་རེད་ཨ་ལ། ཨ་ཙི་རྨོ་ལགས། རྨོ་ལགས་ཅེ་ཨ་ཙི། རྨོ་ལགས་སྐུ་མཁྱེན། ཨ་ཙི་རྨོ་ལགས། རྨོ་ལགས་འདི་ངས་འདི་ཐབས་ཅིག་མ་རེད་ད་རྨོ་ལགས། ཡ། ག་རེ་ཟེར་བ་རེད། ཨ་ནི་ང་གེགས་ཅིག་རེད་བྱ་ན་ཨ་ནི་རང་ལ་མ་བྱིན་ང་རའི་ལས་ལ་ཡ་བྱེད་དགོས་རེད་པས། ཨོ་ཙི་གསུང་སྟངས་ངན་པ་ལ་འདི་འདྲའི་ད་ལྟོས་ད་དེ་བུ། ཡ་ཅོ་ཉལ་གོ། ཨོ་ཙི་ད་ག་ར་བུ་ང་ནི་མ་བ་ད་ཡིན་ན། ད་དེ་དམ་འདུག་ཨ། གཟིགས་དང་། རྨོ་ལགས། དེ་གཟིགས་དང་། ཐེར་མ་ཨི་ཊ་ལི། རྙིང་མ་རྙིང་མ་རེད། དེ་འདྲ་མཐོང་ཡ་ཡོད་མ་རེད་ད། ཨོ་ད་ཨི་ཊ་ལི་ང་བཤད་མ་ཡོང་། ཨ་ནི་དེ་ཀུ་དེ་ངའི་ལག་པ་སུས་བྱུག་རེད། མ་གཞི་ནས་རང་རོ། ཚོད་མེད། རང་གེགས་ཅིག་རེད། དེ་ཆེས་བྱས་ག་ཅི་ག་ཨ་ནི། དེ་གེགས་ཅིག་རེད། དེ་ཆུ་ཡོད་ནས་ཡར་ཡོང་རྒྱུ་རེད། ཡ་དེ་ཉོ་ད། ཨ་ཙི་དེ་ག་རེ་ཡིན་སོང་རེད་ཙི། ཅོ། ཕུའི་མགྱོགས་མ་མ་ལ། འདི་མིའི་ཟ་འདོད་རེད་བོ། ཨ། ཨ། ད་ག་ར་བུ་མགྱོགས་བྲལ་ལ་ཨ་ད། ཨ། ཕུའི། མོ་ལ་ལེས་ལེས་ལེས། ཨོ་འདིར་ཟ་དེ། ད་ཡིན་ན་པེ་ས་སུ་ད་ཨོ་མ་རེད་ད་ཡ། ད་འདི་ག་ཅོ་རེད། ད་འདི། མེ་སོ་གོ་སོ་བཟོ་ཉེ་ཁོ་རེད། ཨོ་ཧེ་ཀེ། ཁྱོད་མི་ཟིར་པོ་རྒྱག་འདུག་ཨ། མི་བུ་མོ་སྙིང་རྗེ་མོ་འདི་ལྟོས་ག་ང་འཇག་སོང་ཨ་གེགས་ཅིག་ཁར་ཏོ་ཁོ་ར་ལུགས་སུ་ད་ཡིན། ག་རེ། བུ་མོ་འདི་ལྟོས་ག་ང་འཇག་སོང་ཟེར། བུ་མོ་འདི་ལྟོས་ག་ང་འཇག་ཕར་ཕྱིན། ཧྲ་བ་གང་རྙེད། དེ་ཕྱིར་ཧྲ་བར་བྱ། ཅོག་གཏེར་སུ་ཚབ་ཅིག་ཡར་ཡོང་། ཤི་གྲོང་གོན། ཧྲ་བར་རྙེད། དེ་ཕྱིར་ཤི་གྲོང་བྱ། དེ་ནས་ནང་ལོག་ཨ་ཅག་ལགས་ཀྱིས་ཧ་གོ། ནམ་རྒྱུན་ཁྱེད་རང་གེགས་ཅིག་རེད་མ་བརྗོད་པ། དེར་གེགས་ཅིག་རེད་སུས་བྱ་བྱུང་། ཁོ་གཉིས་རྒྱག་རེས་རྒྱག་པའི་ས་སུ། སྲིད་ད་ལྟ། གེགས་ཅིག་རེད་ཆུང་ཆུང་ཅིག་གིས། སྤྱི་ཚོགས་འཚོ་བའི་ནང་ལ་རྙོག་དྲ་ག་ཚད་བཟོ་མི་འདུག་ལ། ལྷན་རྒྱས་ཚོ། ཁྱེད་རང་ཚོས་རྣམ་ཀུན་དོན་དག་ཆུང་ཆུང་ཅིག་ལ་མཇུག་འབྲས་ག་འདྲ་ཡོང་གི་ཡོད་མེད་ལ་བསམ་ཤེས་གནང་མྱོང་ཡོད་པས་ལགས། ལྷན་རྒྱས་ཚོ། ང་ཚོ་ཡང་བསྐྱར་འཚོ་བའི་མེ་ལོང་དེ་ཅིག་གཟིགས་ཨ། ག་ཐད་དུ།